རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་མཛད་འཕྲིན་རྒྱ་ཆེ་སྐྱོང་གནང་མཛད་བཞིན་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨི་ཊ་ལི་ཁུལ་གཞུང་དོན་འཚམས་གཟིགས་མཇུག་སྒྲིལ་གནང་བཞག། ལི་ཐང་སྐྱབས་མགོན་མཆོག་དང་དེ་མིན་བླ་སྤྲུལ་ཁག་ཅིག་གིས་ཉེ་དུས་མེ་སྐྱོན་ཤོར་བའི་ལི་ཐང་དགོན་ཆེན་ཉམས་གསོའི་ཆེད་ཞལ་འདེབས་ཕོན་ཆེ་གནང་འདུག། འཛམ་ཐང་ཇོ་ནང་གཙང་པ་དགོན་པའི་ཚོགས་ཆེན་ཞལ་ངོར་ལོ་བཞི་དང་ཕྱེད་ཀའི་བཙོན་འཇུག་ཉེས་ཆད་ཕོག་ཡོད་པ་སོགས་བདུན་ཕྲག་འདིའི་ནང་གི་བོད་གནས་གལ་ཆེ་ཁག་ཅིག་རིམ་བཞིན་སྙན་སྒྲོན་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་ཉི་ཧོང་གི་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་མཛད་བཞིན་ཡོད་པ་ལྟར། ཕྱི་ཚེས་16ཉིན་ཅི་པ་འཕྲུལ་རིག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་ཡོངས་ལ་དེང་དུས་འཕྲུལ་ཆས་ཀྱིས་མིའི་རིགས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་མེད་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་མཛད་འདུག་ལ། ཕྱི་ཚེས་18ཉིན་འཛིན་རིམ་12པར་ཡོད་པའི་ཡོ་ཀོ་མོ་བུ་མོའི་སློབ་གྲྭར་ཆིབས་བསྒྱུར་བསྐྱངས་ཏེ། འཚེ་བ་མེད་པའི་འཛམ་གླིང་ཞིག་བསྐྲུན་ཐབས་སུ་གཞོན་སྐྱེས་ཚོས་འགན་འཁུར་ལེན་སྟངས་སྐོར་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། དེ་ནས་ཕྱི་ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་500ལྷག་ཙམ་ཕྱིན་པའི་ཉི་ཧོང་གི་རྩ་ཆེའི་ཛོ་ཇོ་ཇིའི་ནང་པའི་དགོན་པར་ཆིབས་བསྒྱུར་བསྐྱངས་ཏེ། བྱམས་བརྩེའི་ལམ་ནས་སྡུག་བསྔལ་ལས་གྲོལ་ཐབས་དང་འབྲེལ་བའི་བརྗོད་གཞི་ཐོག་བཀའ་སློབ་སྩལ་གནང་མཛད་པའི་སྐབས། ཇི་ཙམ་གྱིས་གཞན་ཕན་གྱི་བསམ་པ་དང་གཞན་ལ་ཕན་ཐོགས་བྱེད་ཐུབ་ན། སོ་སོ་རང་ཉིད་ཡིད་ཚིམ་པོ་དང་མི་ཚེ་དོན་དང་ལྡན་པ་ཡོང་རྒྱུར་ཕན་ཐོགས་ཡོད་པ་དང་། འཆི་ཁར་ཡང་སེམས་བདེ་པོ་བྱས་ནས་ཤི་ཐུབ་རྒྱུ་ཡིན་པའི་སྐོར་བཀའ་གནང་འདུག། ཨ་ནི། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཅེས་གསུངས་པ་ནང་བཞིན་གྱི། ད་སོ་སོའི་ཅིག་སྡུག་བསྔལ་བྱུང་བསྡད་པ་དེའི་ཉམས་མྱོང་དེ་འཁྱེར་བྱས། ད་གཞན་སྡུག་བསྔལ་གྱིས་མནར་བ་ལ་ད་ག་ཚོད་ཐུབ་ཐུབ་ཀྱི་སྡུག་བསྔལ་སེལ་ཡག་སེལ་ཐབས་བྱེད་ཡག་ཟེར་མཁན་དེ་ཞེ་དྲག་ཡག་པོ་རེད་ཤག། ཇི་ཙམ་གྱིས་གཞན་ཕན་གྱི་བསམ་པ་དང་། ཨ་ནི་གཞན་ལ་ཡ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཕན་འདོགས་ཡག་ཅིག་བྱེད་ཐུབ་ན། ཅིག་སོ་སོ་རང་ཉིད་ཅིག་ཡིད་ཚིམ་པ་ཡོང་ཡག། དེ་མི་ཚེ་དོན་དང་ལྡན་པ་ཡོང་ཡག། འཆི་ཁ་ལྷ་མོ་ལ་པའི་སེམས་པའི་ག་ཟེར་རེད། ཕ་གི་གདེང་དང་སྤོབས་པ་ལྡན་པའི་ཐོག་ནས་འཆི་ཡག་ཅིག་ད་ཡོང་ཐུབ་ཡག་རེད་ཤག། ས་དེ་འདྲ་ཡིན་དུས། བསྟན་བཅོས་ནང་དེ་འདྲ་གསུངས་འདུག་བ། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཡོང་གི་རེད། རང་དོན་འབའ་ཞིག་བསམ་བསྡད་པ་ཡིན་ན། སོ་སོ་སེམས་ཁྲལ་མང་རུ་འགྲོ་གི་རེད། དངངས་སྐྲག་ཚ་རུ་འགྲོ་གི་རེད། ཨེ་ནི་མ་སྐྱིད་པ་ཚ་རུ་འགྲོ་གི་རེད། དེའི་རྐྱེན་པས་སོ་སོ་གཟུགས་པོའི་ཨེ་ནི་ཕ་གི་ནད་སྣ་ཚོགས་ཡོང་ཡག། ཚེ་ཐུང་རུ་འགྲོ་ཡག་དེ་འདྲ་རེད་འདུག་བ། ཕྱི་ཚེས་20ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་བཀའ་སློབ་སྩལ་གནང་མཛད་སྐབས། ༸གོང་ས་མཆོག་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་མགྲོན་འབོད་ཞུ་མཁན་འབྲེལ་ཡོད་ཚང་མས་མཛའ་བརྩེའི་འདུ་ཤེས་ཤུགས་ཆེ་འཛིན་པ་དེར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་གནང་བ་དང་སྦྲགས། ཉི་ཧོང་རྒྱལ་ཁབ་འདི་ནི་ཆེས་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ཡིན་པ་མ་ཟད། ཨེ་ཤེ་ཡའི་རྒྱལ་ཁབ་ནང་གི་རྒྱལ་ཁབ་རྩེ་ཕུད་ཀྱི་གྲས་ཤིག་ཡིན་པའི་ཁར། ཞི་བདེའི་རིན་ཐང་གཙིགས་ཆེར་འཛིན་པའི་ཆོས་ལུགས་ཉམས་ལེན་གནང་མཁན་གྱི་རྒྱལ་ཁབ་ཅིག་ཆགས་ཡོད་དུས། ༸གོང་ས་མཆོག་གིས་འཛམ་གླིང་ཞི་བདེ་ལྡན་པ་ཞིག་བསྐྲུན་རྒྱུའི་ཐུགས་རེ་གནང་བཞིན་པ་དེར་ཉི་ཧོང་གིས་རྒྱབ་སྐྱོར་གནང་པའི་ཡིད་ཆེས་ཡོད་ཅེས་བཀའ་གནང་འདུག། དེ་ནས་ཕྱི་ཚེས་21ཉིན་ཉི་ཧོང་གི་རྒྱལ་ས་ཊོ་ཀྱོའི་བཞུགས་གནས་མགྲོན་ཁང་རོ་ཡལ་པཱརཀ་ཏུ་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་སྙན་གྲགས་ཆེ་བའི་གསར་འགོད་པ་ལྕམ་ཡོ་ཤི་ཀོ་ས་ཀུ་ར་ཡིས་ཕྱག་ཚོད་1རིང་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་བཀའ་ལན་གནང་བ་དང་། དེ་རྗེས་ཤི་ཛུ་ཀ་གྲོང་ཁྱེར་དུ་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་སི་ཤུ་མ་ཁི་ནོས་དབུས་པའི་བོད་སྐྱོབ་ཚོགས་པའི་གོ་སྒྲིག་འོག་མང་ཚོགས་1000ཙམ་ལ་དུས་རབས་21པ་དེ་ཞི་བདེའི་དུས་རབས་ཤིག་ལ་བསྒྱུར་རྒྱུའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་འདུག། དུས་ཡུན་རིང་པོ་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨི་ཊ་ལིའི་ཁོངས་སུ་གཏོགས་པའི་ཚད་མཐོའི་རང་སྐྱོང་གི་བདག་དབང་ཡོད་པའི་ལྷོ་ཏེ་རོལ་རང་སྐྱོང་མངའ་ཁུལ་དང་ཏེ་རེན་ཏི་ནོ་རང་སྐྱོང་ཁུལ་གྱི་དབུ་ཁྲིད་གསར་རྙིང་བརྗེ་བསྒྱུར་གནང་བའི་མཚམས་དེར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ཁུལ་དེར་ཆེད་ཕེབས་ཀྱིས་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་གསར་རྙིང་མཇལ་འཕྲད་ཀྱིས་རྙིང་པ་རྣམས་ནས་བོད་དོན་ལ་ད་བར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་དང་། ཡང་གསར་པ་རྣམས་ལ་འཚམས་འདྲི་དང་སྦྲགས། ད་དུང་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པའི་སྐོར་ང་ཚོའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་གནང་འདུག། སྲིད་སྐྱོང་མཆོག་ཕྱི་ཚེས་18ཉིན་ཨི་ཊ་ལིའི་ལྷོ་ཏི་རོལ་རང་སྐྱོང་མངའ་ཁུལ་གྱི་རྒྱལ་ས་བོལ་ཛ་ནོར་ཕེབས་འབྱོར་གྱིས་ཁུལ་དེའི་སྲིད་འཛིན་གསར་པར་འོས་འདེམས་བྱུང་བའི་སྐུ་ཞབས་ཨར་ནོ་མཆོག་དང་མཇལ་འཕྲད་གནང་འདུག། ཡང་ཉིན་རྒྱབ་སྲིད་སྐྱོང་མཆོག་ཨི་ཊ་ལིའི་བྱང་ཕྱོགས་སུ་ཡོད་པའི་ཏེ་རན་ཏི་ནོ་རང་སྐྱོང་མངའ་ཁུལ་གྱི་རྒྱལ་ས་ཊེ་རན་ཊོར་ཕེབས་ནས་ལྕམ་ས་ར་ཧྥེ་ར་རི་མཆོག་མཇལ་འཕྲད་གནང་བ་མ་ཟད། རྒྱལ་སའི་འཛིན་སྐྱོང་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་བྷུ་རུ་ནོ་ཌོ་རིན་གྷ་ཏི་མཆོག་དང་མཇལ་འཕྲད་གནང་བཞག། སྐབས་དེར་སྲིད་སྐྱོང་མཆོག་གིས་ཏེ་རན་ཊོ་རང་སྐྱོང་གཞུང་གིས་བཙན་བྱོལ་བོད་མིར་རོགས་རམ་གནང་གི་ཡོད་པར་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱི་ཚེས་19ཉིན་སྲིད་སྐྱོང་མཆོག་གིས་ཨི་ཊ་ལིའི་ལྷོ་ཏེ་རོ་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་སྐུ་ཞབས་ལུ་ཨིས་ཌོན་ཝོལ་ཌར་མཆོག་དང་མཇལ་འཕྲད་གནང་བ་དང་། ཁུལ་དེའི་ནང་གི་འཚམས་གཟིགས་མཇུག་སྒྲིལ་གྱིས་རྒྱ་གར་ལ་ཕྱིར་ཕེབས་གནང་འདུག། སྤེན་གྱི་ཁྲིམས་ཁང་ཞིག་གིས་ཕྱི་ཚེས་19ཉིན་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་སྲིད་བློན་ཟུར་པ་ལི་པིང་གཉིས་ཐེ་བའི་རྒྱ་ནག་གི་དཔོན་རིགས་གསུམ་གྱི་ཐོག་བོད་མི་རིགས་རྩ་གཏོར་བཏང་བའི་ནག་ཉེས་བཙུགས་ཏེ། མི་ལྔ་པོ་དེ་རྣམས་ཕྱི་རྒྱལ་ཡུལ་གྲུའི་ནང་འགྲུལ་བཞུད་བྱས་ཚེ་འཛིན་བཟུང་བྱ་རྒྱུའི་ཁྲིམས་ཐག་བཅད་ཡོད་པར། ཕྱི་ཚེས་20ཐམ་པའི་ཉིན་རྒྱ་ནག་གིས་སྐྱོན་བརྗོད་དང་འབྲེལ་སྤེན་ལ་གསལ་བཤད་དགོས་ལུགས་བརྗོད་འདུག། བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་དང་སྤེན་བོད་ཀྱི་ཁང་པའི་འགན་འཛིན་དང་ཡོ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ཀྱིས་སྤེན་གྱི་ཁྲིམས་ཁང་གི་ནང་རྒྱ་ནག་གི་འགོ་ཁྲིད་ཟུར་པ་ཅང་ཙེ་མིན་དང་ལི་པིང་དང་དེ་མིན་རྒྱ་ནག་གི་དཔོན་རིགས་གསུམ་གྱིས་1980དང་90འི་ནང་གཞིས་ལུས་བོད་མིའི་ཐོག་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་ཉེས་པ་བསགས་པའི་ཁྲིམས་གཏུག་གནང་ཡོད་པ་རེད། རྒྱ་ནག་ཕྱི་དྲིལ་ལྷན་ཁང་གི་མགྲིན་ཚབ་པ་ཧོང་ལི་ཡིས་སྤེན་གྱི་གཞུང་འཛིན་མི་སྣ་ཚོས་རྒྱ་ནག་དང་སྤེན་དབར་གྱི་འབྲེལ་ལམ་ལ་གནོད་སྐྱོན་འགྲོ་གཞིའི་ལས་དོན་གྱི་རིགས་འཕྲལ་དུ་མཚམས་འཇོག་བྱེད་དགོས་རྒྱུའི་ཐ་ཚིག་ཀྱང་བསྒྲགས་འདུག། ཕྱི་ཚེས་16ཉིན་གྱི་དགོང་དྲོ་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་ལི་ཐང་བྱམས་ཆེན་ཆོས་འཁོར་གླིང་ཚོགས་ཆེན་འདུ་ཁང་ལ་མེ་སྐྱོན་ཆེན་པོ་བྱུང་བཞག། མེ་སྐྱོན་དེའི་འོག་ལི་ཐང་དགོན་པར་གནོད་སྐྱོན་ཚབས་ཆེ་བྱུང་ཡོད་མེད་ཀྱི་སྐོར་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་གནང་འདུག། ཕྱི་ཚེས་16གི་དགོང་དྲོ་བོད་ནང་གི་ལི་ཐང་དགོན་ཆེན་དུ་མཚན་གྱི་ཆུ་ཚོད་10པ་ཡོལ་ཙམ་ཞིག་ལ་གློག་སྐུད་ཀྱིས་རྐྱེན་པས་གློ་བུར་དུ་འདུ་ཁང་གསར་བ་ཞིག་ལ་མེ་ཤོར་ཏེ། ཐོག་མར་མེ་འབར་བཞིན་པའི་སྐབས་སུ་འབྲེལ་ཡོད་བོད་མི་ཞིག་གིས་འདི་ལྟར་བརྗོད་རྒྱུར། དེ་ལྟར་ཁོང་གིས་བརྗོད་དོན་ནང་དུ་འདིར་མེ་ཤོར་ས་དེ་འདུ་ཁང་གསར་བ་ཆེན་པོ་ཞིག་ཡོད་པ་དེ་རེད་ལ། མེ་ཤུགས་ཧ་ཅང་ཆེན་པོ་འབར་བཞིན་པའི་སྒང་རེད། ད་ལྟ་མཚན་ཉིད་གྲྭ་ཚང་གི་དགེ་འདུན་པ་200ལྷག་ཡོང་སྟེ་འདུ་ཁང་སྟེང་དུ་བཞུགས་བཞིན་པའི་མཁན་རིན་པོ་ཆེ་དང་ཁོང་གི་སློབ་ཕྲུག་དགེ་འདུན་པ་རྣམས་འདུ་ཁང་ཕྱི་ལོགས་སུ་སྐྱོབ་ཐབས་བྱས་ཏེ་ཚང་མ་སྐྱོབ་ཐུབ་སོང་ལ། མཁན་རིན་པོ་ཆེ་དང་སློབ་ཕྲུག་རྣམས་སུ་ལ་ཡང་སྐྱོན་གང་ཡང་བྱུང་མ་སོང་། ད་ལྟ་དགོན་པའི་འདབས་དང་ཐག་ཉེ་སར་ཡོད་པའི་ལྷ་སྡེ་ཚེ་ཆུ་གྲོང་བའི་སྡེ་མི་དང་དེ་མིན་གྱིས་ཕར་ཚུར་འབྲེལ་བ་བྱས་ཏེ་སེར་སྐྱ་མི་མང་ཧ་ཅང་མང་པོ་འབྱོར་ཡོད་པ་དང་། ཚང་མས་མེ་གསོད་ཐབས་སུ་ཆུ་ལྡུག་བཞིན་པའི་སྒང་རེད་ཅེས་དང་། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས་བཤད་རྒྱུར། མི་ལ་སྲོག་སྐྱོན་གེགས་བྱེད་བྱུང་མི་འདུག་ཟེར་རེད། དེ་ནི་ཅ་ལག། ཁོང་གིས་མུ་མཐུད་དུ་བརྗོད་དོན་ནང་དུ་དགོན་པའི་འདུ་ཁང་ནང་གི་རྟེན་རྙིང་བ་ཆོས་རྒྱལ་དང་ལྷ་མོའི་སྐུ་ཐང་། རྒྱལ་བ་སྐལ་བཟང་རྒྱ་མཚོའི་དྲ་བ་དྲ་ཕྱེད་དང་། ད་དུང་དེ་མ་ཡིན་པའི་རྟེན་རྙིང་བ་མང་པོ་ཞིག་སྲུང་སྐྱོབ་ཐུབ་ཡོད་འདུག་ལ། དགེ་འདུན་པ་ཁག་ཅིག་ལ་རྨས་སྐྱོན་བྱུང་ཡོད་པའི་ནང་། དགེ་འདུན་པ་གཅིག་གི་ལག་པ་བཅག་ཡོད་པ་དང་། དེ་མིན་གྱི་དགེ་འདུན་པ་ཁ་ཤས་ལ་མེ་ཡིས་ཚིག་སྟེ་རྨས་སྐྱོན་བཟོས་ཡོད་འདུག། ཡིན་ན་ཡང་མི་ལ་སྲོག་སྐྱོན་གྱི་གནས་ཚུལ་བྱུང་མི་འདུག། ཆུ་ཚོད་འགའ་ཤས་སོང་བའི་རྗེས་སུ་རྒྱ་ནག་གི་མེ་གསོད་རུ་ཁག་གི་རླངས་འཁོར་གསུམ་ཡོང་སྟེ་མེ་གསོད་ཐབས་ཀྱི་རོགས་རམ་བྱས་པ་དང་། མི་མང་གིས་ཆུ་བསྐྱིལ་བ་ལ་སོགས་པའི་མཐར་ནམ་གུང་གི་ཆུ་ཚོད་4པ་ཡོལ་ཙམ་ཞིག་ལ་ཕལ་ཆེར་མེ་གསོད་ཐུབ་སོང་ལ། དེ་ནས་མི་མང་གིས་སྲོག་ལ་ཉེན་ཁ་ཡོད་པར་བརྗོད་དེ། དམག་མིས་བཀག་འགོག་གིས་ཡར་འདུ་ཁང་ནང་འགྲོར་མི་འཇུག་གི། མི་མང་གི་ཁྲོད་དུ་ཁ་ཤས་ཀྱིས་འདུ་ཁང་མེ་འབར་བཞིན་པ་མཐོང་ནས་དྲན་པ་བརྒྱལ་བ་དང་། ཁ་ཤས་འདུ་ཁང་ནང་གི་ཅ་དངོས་ལེན་དུ་འགྲོ་སྐབས་དྲན་པ་བརྒྱལ་བ། དེ་བཞིན་རྨས་སྐྱོན་ཕོག་པ་རྣམས་བཅས་ལ་དུས་ཐོག་ལྟར་སྨན་ཁང་ལ་བསྐྱལ་ཏེ་སྨན་བཅོས་བྱེད་བཞིན་པའི་སྒང་རེད། མདང་དགོང་མེ་སྐྱོན་ཤོར་བ་དེ་ཐོག་མར་གློག་སྐུད་ཀྱི་རྐྱེན་པས་མེ་འབར་བ་རེད་འདུག་ཅེས་སོགས་བརྗོད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ལི་ཐང་བྱམས་ཆེན་ཆོས་འཁོར་གླིང་གི་འདུ་ཁང་ལ་མེ་སྐྱོན་དེ་བྱུང་བའི་རྗེས། དགོན་པའི་མཁན་ལས་དང་ཡང་ལས་སྣེ་རྣམ་པ་འདུ་འཛོམས་ཀྱི་ཐོག་ལི་ཐང་སྐྱབས་མགོན་མཆོག་གིས་རྐྱེན་ངན་གོད་ཆག་བྱུང་བ་དེར་ཧ་ཅང་ཐུགས་ཕམ་དང་སྦྲགས། དགོན་པར་གོད་ཆག་བྱུང་བ་དེའི་ཐོག་མི་མང་ནས་ཞལ་འདེབས་བསྡུ་སློང་སོགས་བརྡབ་གསིག་གཏོང་རྒྱུ་མིན་ན་ཡང་། ཞལ་འདེབས་གནང་མཁན་བྱུང་བ་རྣམས་ཐུགས་སྣང་ཞིབ་འཇུག་གིས་ངོས་བཞེས་གནང་རྒྱུ་ལས། དེ་མིན་གང་བྱུང་ངོས་བཞེས་གནང་རྒྱུ་མིན་པའི་སྐོར་གསུངས་བཞག། གནས་ཚུལ་དེ་རྒྱུས་ལོན་གནང་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་ནང་ཡོད་པའི་ལི་ཐང་དགོན་པའི་སྤྲུལ་སྐུ་འཇམ་དབྱངས་ལགས་ཀྱིས་ང་ཚོའི་གསར་འགོད་པ་པད་མ་དངོས་གྲུབ་ལགས་སུ་འགྲེལ་བརྗོད་གནང་ཡ་ལ། ལི་ཐང་དགོན་པའི་དགེ་འདུན་པ་འདུས་མང་1000ཙམ་ཡོད་པའི་འཚོ་བའི་མ་དངུལ་ཐོག་དོ་ཕོག་མི་འགྲོ་བའི་ཐབས་ཤེས་འབད་བརྩོན་གནང་རྒྱུ་ཡིན་པའི་སྐོར་ལི་ཐང་སྐྱབས་མགོན་གྱིས་གསུངས་ཡོད་པ་དང་། ལི་ཐང་དགོན་པ་སྔར་བཞིན་བསྐྱར་གསོ་ཐུབ་ཐབས་སུ་ལི་ཐང་སྐྱབས་མགོན་གྱིས་ཞལ་འདེབས་རྒྱ་སྒོར་ཁྲི་300གནང་བཞག། ཟི་ཁྲོན་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་དབུ་ཁྲིད་དར་རྒྱས་དགོན་པའི་ཨ་ཁང་རིན་པོ་ཆེ་གཙོས་བོད་ནང་གི་ཕྱོགས་མཐའི་དགོན་པ་10ཙམ་གྱི་ལས་སྣེ་ལི་ཐང་དགོན་ཆེན་དུ་ཆེད་ཕེབས་གནང་འདུག། མཚན་ཉིད་གྲྭ་ཚང་གི་མཁན་ཟུར་ཞགས་པ་རིན་པོ་ཆེ་ནས་རྒྱ་སྒོར་ཁྲི་1000ཐམ་པ་ཞལ་འདེབས་གནང་ཡོད་པ་རེད། བོད་ནང་གི་མགོ་ལོག་པད་མ་རྫོང་དུ་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་བའི་རྗེས། རྒྱ་ནག་གཞུང་གིས་དམག་མི་འགྲེམས་འཇོག་གིས་ཉིན་མཚན་གཉིས་ལ་དམ་དྲག་བྱེད་བཞིན་ཡོད་པ་རེད་འདུག། དེའི་སྐོར་བོད་ནང་གི་འབྲེལ་ཡོད་བོད་མི་གཅིག་གིས་ང་ཚོའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡ་ལ། ཟླ་བ་འདིའི་ཚེས་11ཉིན་བོད་མཚོ་སྔོན་མགོ་ལོག་ཁུལ་པད་མ་རྫོང་ཇོ་ནང་ཨ་སྐྱོང་དགོན་པའི་དགེ་འདུན་པ་ཚེ་རིང་རྒྱལ་ལགས་ཀྱིས་ སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་པ་ནས་བཟུང་པད་མ་རྫོང་ཐོག་ཏུ་རྒྱ་ནག་གཞུང་གི་ཉེན་རྟོག་པ་དང་དྲག་ཆས་དམག་མི་ཧ་ཅང་མང་པོ་འགྲེམས་འཇོག་གིས་དམ་དྲག་བྱེད་འགོ་བཙུགས་ཏེ། དྲ་ལམ་གྱི་ཐོག་བཀག་འགོག་དང་། ས་གནས་ཡུལ་མི་ཚོ་ཡར་མར་འགྲོ་སྐྱོད་བྱེད་སའི་ལམ་དུ་འཐབ་ར་བཙུགས་ནས། ས་ཚིགས་རེ་རེར་དྲག་ཆས་དམག་མི་15་ཙམ་གྱི་ལག་ཏུ་གོ་མཚོན་བཟུང་སྟེ། བོད་མི་ཚོར་ལུས་བཤེར་དང་དྲི་རྩད་ནན་པོ་བྱེད་བཞིན་འདུག་དེ་བཞིན་ཚེ་རིང་རྒྱལ་ལགས་ཀྱི་ཁྱིམ་དུ་སེམས་གསོ་གཏོང་བར་མི་སུ་ཞིག་འགྲོ་མ་བཅུག་པར་ཉིན་མཚན་མེད་པར་དམག་མིས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་སྐོར། བོད་ནས་གནས་ཚུལ་འདི་ང་ཚོའི་རླུང་འཕྲིན་ཁང་ལ་ཡིག་ངག་གཉིས་ཐོག་ནས་འབྱོར་བྱུང་། ཕྱི་ཟླ་10་པའི་ཚེས་29་ཉིན་མདོ་སྨད་འཛམ་ཐང་ཇོ་ནང་གཙང་པ་དགོན་པའི་ཚོགས་ཆེན་ཞལ་ངོ་ཧོར་གཙང་རྟ་མགྲིན་ལགས་སུ་རྔ་པ་བོད་རིགས་རང་སྐྱོང་ས་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་དང་བོད་རང་བཙན་གྱི་བསམ་བློ་འུར་སྒྲོག་བྱས་པའི་ཉེས་མིང་གི་འོག་ལོ་4་དང་ཟླ་བ་6་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་རྒྱ་གར་དུ་ཡོད་པའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་ཚངས་དབྱངས་རྒྱ་མཚོ་ལགས་སུ་བོད་ནས་འབྱོར་བའི་གནས་ཚུལ་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། དགེ་འདུན་པ་ཧོར་གཙང་རྟ་མགྲིན་ལགས་ཉེ་དུས་ཕྱི་ཟླ་10་པའི་ཚེས་24་ཉིན་རྒྱ་མིས་འཛིན་བཟུང་བྱས་ཡོད་པ་དང་། ཚེས་29་ཉིན་རྔ་པ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་4་དང་ཟླ་བ་6་གི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་སྤྱིར་བཏང་ཁོང་རྩོམ་པ་པོ་ཞིག་ཡིན་པ་མ་ཟད། སྔ་ལོ་སྙིང་རྗེ་ཐེབས་རྩ་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་སྟེ། དབང་པོ་སྐྱོན་ཅན་དང་ཕྲུ་གུ་དྭ་ཕྲུག་སོགས་ལ་རོགས་རམ་གནང་གི་ཡོད་པ་རེད། བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་དྲ་བརྙན་གསར་འགྱུར་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་ཞུ། གཏན་འཇགས་གོ།